འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སོགས་པོ་གི་གནད་དོན་དེ་ག་རུ་ཐོག་ལ་ཞུ་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་སུ་ཐོན་པ་དེ་ཆི་རེད་ཟེར་ཙམ་པ། ད་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་ད་ལྟ་དམག་འཁྲུག་རྒྱ་སྐྱེད་ཇེ་ཆེར་འགྲོ་བའི་ཁྲོད་ནས་འཛམ་གླིང་གི་ཆུ་ལམ་གལ་ཆེན་འདི་འདྲ་ཅིག་སྒོ་འབྱེད་དགོས་པ་ལ་ཨི་རན་གྱིས་དྲག་ཤོས་ཤོག་ཁག་ཅིག་ལ་བཀའ་བཏང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེར་ཕྱི་ཟླ་7་པའི་གི་ཚེས་པ་16་ལ་གནས་སུ་ཐོན་པར་ལྟ་བ་ན་གོང་ཞུས་ལྟར། ད་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས། ད་དམག་འཁྲུག་ཧ་ཅང་གི་ཛ་དྲག་ཆེན་པོ་འགྲོ་བཞིན་པ། དེ་ནས་ཁོ་གཉིས་བར་ལོགས་ཡིན་ན་ད་ཕན་ཚུན་དྲག་རྒོལ་ཆེན་པོ་བྱེད་རེས་བྱས་ནས་དེ་ནས་གཏོར་རྒོལ་ཚབས་ཆེན་གཏོང་རེས་བྱས་ཟིག་གང་ལྟར་དེ་འདྲ་གི་གནས་ཚུལ་དང་མཉམ་དུ་ཁོ་གཉིས་ཕན་ཚུན་བར་ལོགས་ལ། ད་ཉེན་བརྡ་ཡི་སྤྲང་མོ་གཏོང་རེས་བྱས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དཔེ་འདྲ་ཆ་བཞག་ན་ཨ་མི་རི་ཀ་གིས་ཨ་ནི་ཅིག་ད་ཨི་རན་གྱིས་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་གློད་ཡ་འདི་ཚོ། དེ་ནས་ཅིག་བཀག་སྡོམ་བྱེད་རྒྱུ་དང་། འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་དེ་ཚོ་ལ་དྲག་རྒོལ་བྱེད་རྒྱུ་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན། དེ་ནས་ཧ་ཅང་གི་འཇིགས་སུ་རུང་བའི་གི་དྲག་རྒོལ་སྤྲང་མོ་ཅིག་ཨི་རན་གྱི་ད་ས་འོག་ལ་ཡོད་པའི་གི་ཁོ་རང་ཚོ་གི་མཚོན་ཆ་དང་ཉམས་ས་ད་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ཡོད་པ་བཤད་གི་མི་འདུག་དེ་ཡིན་ཙམ་པ་ད་དེ་ནང་ལ་དྲག་རྒོལ་ཚབས་ཆེན་བྱེད་རྒྱུ་ཡིན་ཚུལ་གི་གང་ལྟར་དེ་འདྲ་གི་སྡིགས་ར་གཏོང་བསྡད་པ་རེད། དེ་ལ་ཡ་ལན་གྱི་ཚུལ་དུ་ཨི་རན་གྱི་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་ད་དྲག་རྒོལ་དང་ཉེན་བརྡ་ཅི་འདྲ་བྱས་པ་ལ་མ་ལྟོས་པ་ཁོ་རང་ཚོ་གི་ཡིན་ན་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་གློད་ཡ་འདིའི་བཀག་སྡོམ་མུ་མཐུད་ནས་བྱེད་རྒྱུ་འདི་སྒོ་འབྱེད་རྒྱུ། ཨ་མི་རི་ཀ་གི་དམག་འཁྲུག་མཚམས་མ་བཞག་བར་དུ་འདི་སྒོ་འབྱེད་རྒྱུ། མ་ཟད་པའི་གི་འཛམ་གླིང་གི་ཆུ་ལམ་གལ་ཆེན་གཞན་པ་དེ་འདྲ་ཡ་བཀག་སྡོམ་བྱེད་རྒྱུ་གི་ཨི་རན་གྱིས་ཁ་སང་ད་དམིགས་བསལ་གྱི་ཉེན་བརྡ་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙམ་པ་ད་ལྟ་ཁོ་གཉིས་བར་གྱི་གནད་དོན་ལ་བལྟ་བ་ཡིན་ན། གཅིག་གཅིག་ལ་ཉེན་བརྡ་གཏོང་རེས་དང་དྲག་རྒོལ་ཚབས་ཆེན་བྱེད་རེས་ད་འགྲོ་བསྡད་པ་ཅིག་རེད་མ་གཏོགས་པའི་གི། དེ་ནས་ཅིག་དམག་འཁྲུག་ཞི་འཇམ་འགྲོ་རྒྱུ་དང་ཅིག་དེ་ནས་གནས་ཚུལ་ཡར་རྒྱས་འགྲོ་ཡག་གི་གང་ཡང་ཅིག་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་འདི་གི་ཁྲོད་ནས་ཨ་ནི་ཁྱབ་ཆེ་བའི་གི་གནས་ཚུལ་ཅིག་ད་ཛ་དྲག་ཇེ་ཆེར་འགྲོ་གི་ཡོད་པ་དེ་ཅི་རེད་འདུག་ཟེར་ཙམ་པ། ད་འཛམ་གླིང་གི་ཆུ་ལམ་གལ་ཆེན་གཞན་པ་དེ་འདྲ་ཅིག་སྒོ་འབྱེད་དགོས་པ་ལ་ཨི་རན་གྱི་དྲག་ཤོས་ཤོག་ཁག་དེ་འདྲ་ཅིག་ལ་བཀའ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་ཨི་རན་གྱིས་བཀའ་བཏང་ཡོད་པ་ཟེར་ཡོང་དུས་ཙམ་པ་ག་རེ་རེད་ཟེར་དུས་ཙམ་པ། དྲག་ཤོས་ཤོག་ཁག་དེ་འདྲ་ཡིན་ན་དེ་རྡོག་རྡོག་བཤད་པ་ཡིན་ན་ད་ཨི་རན་གྱི་ཆི་ཟེར་གི་རེད་གོ་ཅིག་ད་རྒྱུག་ཁྱི་བཟོ་ལྟ་འདྲ་ཅིག་རེད་ཟེར་ནས་དེ་འདྲ་བཤད་བསྡད་ཡོད། ཁོ་རང་ཚོ་གི་ཡར་མངགས་ན་ཡར་དང་མར་མངགས་ན་མར་ལྟ་བུ་འདྲ་ཅིག་དྲག་ཤོས་ཤོག་ཁག་དེ་འདྲ་ཅིག་རེད་ཟེར་བཤད་པའི་ཆ་ནས་ད་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་རྒྱུ་དེ་ཨི་རན་སྲིད་གཞུང་འདི་འདྲ་ཡིན་ན་འཛམ་གླིང་ནང་ལོགས་དྲག་ཤོས་ཤོག་ཁག་མང་པོ་ཡོད་པ་དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན་དང་མཐུན་རྐྱེན་བཞེངས་མཁན་གཙོ་བོ་ཅིག་ཡིན་ཚུལ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་པ་མ་ཟད། དེ་ཡིན་པ་ལ་ཨ་ནི་དེ་ཚོ་གི་ཨ་མི་རི་ཀ་དང་ཨི་རན་དམག་འཁྲུག་གི་ཁྲོད་ནས་ཨ་ནི་ཅིག་ཨི་རན་གྱི་རྒྱབ་རྩ་གི་ཆེད་དུ་དྲག་རྒོལ་བྱེད་རྒྱུ་དང་ད་དེ་འདྲ་གི་གནས་ཚུལ་མང་པོ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་ལེ་རེད། དེ་ཡིན་ཙམ་པ་ད་ཨི་རན་གྱི་ཨ་ནི་ཅིག་བཀའ་བཏང་བཞག་རྒྱུ་གི་དྲག་ཤོས་ཤོག་ཁག་དེ་སུ་རེད་ཟེར་ཙམ་པ་ད་ཡོངས་གྲགས་ཆེ་བའི་གི་ཧུ་ཐི་སི་ལབ་ཡ་དྲག་ཤོས་ཤོག་ཁག་འདི་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། ད་དེ་ཡོད་ས་དེ་རྒྱལ་ཁབ་ནུབ་ཨེ་ཤི་ཡ་གི་མངའ་ཁུལ་ནང་ལོགས་བརྩིས་པ་ཡིན་ན་ཡེ་མེན་ལབ་ཡ་འདིའི་ནང་ལོགས་ལ་ཡོད། ད་ཡེ་མེན་ཟེར་རྒྱུ་དེ་ཡེ་དཔེ་མི་སྲིད་ཀྱི་ཡང་རྒྱལ་ཁབ་རྙོག་དྲ་ཚ་བོ་ཟིང་འཁྲུག་ཆེ་བོ་ད་འཚེ་བ་རྐྱང་རྐྱང་འདྲ་ཅིག་བྱས་བསྡད་པའི་གི་ད་དེ་འདྲ་གི་གནས་ཧ་ཅང་གི་ཐབས་སྡུག་ཅིག་ཡིན་པ་ཤེས་བསྡད་གི་མི་འདུག་དེ་ཡིན་ཙམ་པ་དེ་ད་ལྟ་ཡིན་ན་དུམ་བུ་གཉིས་འདྲ་ཅིག་ལ་བགོས། ད་མར་ལྷོ་ཕྱོགས་ལ་ཡོད་པ་དེ་ད་ལྟ་དྲག་ཤོས་ཤོག་ཁག་ཧུ་ཐི་སི་ལབ་ཡ་འདི་གིས་བཟུང་བསྡད་པ། ད་ལྷོ་ཕྱོགས་ནང་ལོགས་ལ་ཨ་ནི་ས་ཆ་གལ་ཆེ་བ་དེ་ཚོ་ཡོད་པ། ལྷག་པར་དུ་ཡེ་མེན་གྱི་རྒྱལ་ས་ས་ན་ལབ་ཡ་དེ་ཚོ་ལྷོ་ཕྱོགས་ལ་ཡོད་པ་མ་ཟད། དེ་ལྷོ་ཕྱོགས་དེ་འདྲ་ཡིན་ན་ཐད་ཀར་འཛམ་གླིང་གི་ཆུ་ལམ་དེ་འདྲ་དང་ཨ་ནི་འབྲེལ་བསྡད་པའི་གི་མཚོ་ངོགས་ཆགས་བསྡད་པ་ཟེར་གི་རེད་བ། དེ་ཡིན་ཙམ་པ་ས་ཆ་གལ་ཆེ་བ་འདི་ཧུ་ཐི་སི་དྲག་ཤོས་དམག་དཔུང་གིས་ཡེ་མེན་ནང་ལོགས་བཟུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེའི་གི་བྱང་ཕྱོགས་ལ་ཡིན་ན་ད་ཁོ་རང་ཚོ་གི་སྲིད་གཞུང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ངོས་འཛིན་བྱས་པའི་གི་སྲིད་གཞུང་དེ་གིས་ད་ས་ཆ་དེ་བཟུང་བསྡད་ཡོད་པ་བཤད་ལེ་རེད་དེ། ཡིན་པ་ཡིན་ནའི་ཁོ་རང་ཚོ་གི་ནང་ཁུལ་ལ་ཤོག་ཁག་མང་པོ་ཅིག་ཆགས་ནས་ཧ་ཅང་ཧ་ཅང་གི་རྩོད་གཞི་དང་ནང་ཁུལ་རྙོག་དྲ་དེ་ནས་ཟིང་འཁྲུག་ཆེ་བའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་གི་རྒྱལ་ཁབ་ཅིག་རེད་ནི་ལེ་རེད། དེ་ཡིན་ཙམ་པ་ད་ལྟ་ནང་ལོགས་ལ་ཡོད་པའི་གི་ཧུ་ཐི་སི་དྲག་ཤོས་དམག་དཔུང་འདི་ལ་ཨི་རན་གྱིས་འཛམ་གླིང་གི་གལ་ཆེ་བའི་གི་ཆུ་ལམ་གཞན་པ་དེ་འདྲ་ཅིག་སྒོ་རྒྱོབ་ཟེར་བའི་གི་དེ་འདྲ་གི་བཀའ་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ། ད་འཛམ་གླིང་གི་ཆུ་ལམ་གལ་ཆེན་གཞན་པ་དེ་མིང་ག་རེ་རེད་ཟེར་ཙམ་པ་འདི་གི་མིང་ལ་བབ་ཨེལ་མན་དེབ་ལབ་ནས་འདི་འདྲ་ཅིག་ལབ་འདུག་ད་དེའི་ཡོད་ས་དེ་འཛམ་གླིང་ནང་ལོགས་ནས་ད་མཚོ་དམར་པོ་ཟེར་ཡ་ཅིག་ཡོད་ནི་རེད། རེཌ་སི་ལབ་ཡ་ཅིག་ད་དེའི་གི་ཐོག་ལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ། དེ་ད་འཛམ་གླིང་ནང་ལོགས་བརྩིས་པ་ཡིན་ན་ཆུ་ལམ་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ཨི་རན་གྱིས་ད་རེས་ཧུ་ཐི་སི་དྲག་ཤོས་དམག་དཔུང་ལ་ཆུ་ལམ་གལ་ཆེན་འདི་སྒོ་འབྱེད་དགོས་ལ་བཀའ་བཏང་རྒྱུ་དེ་གཙོ་བོ་ཁོ་རང་ཚོ་གི་འདི་དང་འབྲེལ་བའི་སྐད་ཆ་བཤད་ཚུལ་གནས་ཚུལ་ནང་ཐོན་པ་དེ་ཅི་རེད་ཟེར་ཙམ་པ་ད། གལ་སྲིད་ཨ་མི་རི་ཀ་གིས་མུ་མཐུད་ནས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་པ་དང་། དེ་ནས་བྲག་འགོ་དེ་འདྲ་ཡིན་ན་ཨི་རན་གྱི་གལ་ཆེ་བའི་གི་ད་ནུས་ཤུགས་ཀྱི་ལྟེ་གནས་དང་། དེ་ནས་གློག་གི་ལྟེ་གནས་དེ་འདྲ་ཡོད་རེད་པ། ད་དེ་ཚོ་ལ་དྲག་རྒོལ་བྱས་པ་ཡིན་ན་དེ་མ་ཐག་ཏུ་དེ་ནས་དེ་གི་ཡ་ལན་གྱི་ཚུལ་དུ་ཨ་ནི་དྲག་ཤོས་ཤོག་ཁག་ཧུ་ཐི་སི་གི་འཛམ་གླིང་གི་ཆུ་ལམ་ཁག་ཅིག་བབ་ཨེལ་མན་ཌེབ་ལོ་ཡ་འདི་ཨ་ནི་གི་བཀག་སྡོམ་བྱེད་དགོས་རྒྱུ་སྒོ་རྒྱག་དགོས་རྒྱུ་ཨ་ནི་ཁོ་རང་ཚོ་གི་བཀའ་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལས་ཧུ་ཐི་སི་གི་ཡིན་ན་ཨ་ནི་ད་ལྟ་ད་འབར་མདེལ་དང་འཕུར་གྲུ་དེ་འདྲས་ཨ་ནི་འཛམ་གླིང་གི་ཆུ་ལམ་ཁག་ཅིག་ཕར་ཚུར་འགྲོ་སྐྱོད་བྱེད་ས་གི་འདི་གི་ཉེ་འགྲམ་ལ་ཡིན་ན་ཨ་ནི་ཚང་མ་ད་ལྟ་གྲ་སྒྲིག་བྱས་ཟིན་པ་རྒྱབ་ཆོག་ཆོག་བྱས་ནས་བསྡད་བསྡད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་དེ་ཡིན་ཙང་མ་ད་གལ་སྲིད་ཨ་མི་རི་ཀ་གིས་དྲག་རྒོལ་བྱ་དུ་བྱས་པ་ཡིན་ན་ད་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་ད་ཐེངས་མ་ལྔ་པ་དེ་ཆགས་བསྡད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད། ད་གལ་སྲིད་ཐེངས་མ་དྲུག་པ་འདི་འདྲ་ཅིག་བརྒྱབ་པའི་དབང་དུ་བཏང་བ་ཡིན་ན་དེ་ནས་ཧུ་ཐི་སི་གིས་ད་འཛམ་གླིང་གི་ཆུ་ལམ་ཁག་ཅིག་འདི་ཨ་ནི་སྒོ་རྒྱག་རྒྱུ་ལ་ཁོ་རང་ཚོ་ད་ལྟ་གྲ་སྒྲིག་ཚང་མ་ད་མེ་མདའ་ན་མ་སོང་ན་མདེའུ་ས་ཚ་ནས་དེ་མཛུ་གུ་དེ་མེ་མདའ་གི་རྐང་པ་ལོགས་ལ་ཡོད་པ་མནན་ཆོག་ཆོག་བྱས་ནས་བསྡད་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་གལ་སྲིད་ཧུ་ཐི་སི་གིས་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་ནས་ཧུ་ཐི་སི་གིས་འཛམ་གླིང་གི་ཆུ་ལམ་ཁག་ཅིག་འདི་བཀག་སྡོམ་བྱས་པའི་དབང་དུ་བཏང་བ་ཡིན་ན་ད་ཧ་ལས་པ་གི་ཅི་ཟེར་དགོས་རེད་ཅིག་ཉེན་ཚབས་ཆེན་པོ་ཅིག་རང་བཞིན་གྱིས་ཆགས་ཡོད་པ་ཟེར་གི་རེད་པ། འཛམ་བུ་གླིང་གི་སྤྱི་ཡོངས་ལ་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད་ཆུ་ལམ་འདི་འདྲ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ཡིན་པའི་བཤད་བསྡད་གི་མི་འདུག་དེ་ཡིན་ཙམ་པ་ད་དེ་གནད་འགག་ཆེ་ཚུལ་གྱི་འགའ་ནས་ཞུས་པ་ཡིན་ན་ད་ད་ལྟ་གི་ཆུ་ལམ་འདི་འདྲ་ཡིན་ན་ད་ཡེ་མེན་རྒྱལ་ཁབ་འདི་དང་ཨ་ནི་ལྷོ་ཨ་ཧྥི་རི་ཀ་ཟེར་གྱི་མི་འདུག་ཨ་ཧྥི་རི་ཀ་གི་གླིང་ཆེན་ཡོད་རེད་པ། དེའི་ནང་ལོགས་ལ་ཡོད་པའི་གི་རྒྱལ་ཁབ་ཨེ་རི་ཊི་རི་ལོ་ཡ་གྱི་མི་འདུག་ད་དེ་ངས་ནོར་བ་ན་ཕལ་ཆེར་འཛམ་གླིང་ནང་ལོགས་ནས་དེ་སྔོན་འདི་ད་གསར་འགོད་དང་དེ་འདྲ་གི་རང་དབང་གི་ཐོག་ནས་གསར་འགོད་རང་དབང་ཟེར་གི་རེད་པ། ད་དེ་འདྲ་གི་ཐོག་ནས་སྙན་ཐོ་ཞིག་ཐོན་ཡོད་རེད། 2026་ལོ་ལ། དེ་ནང་ལོགས་ནས་གསར་འགོད་ཀྱི་རང་དབང་ཆེས་སྡུག་ཤོས་དེ་ཕལ་ཆེར་རྒྱལ་ཁབ་འདི་ཡིན་བསམ་ཞིག་ད་ངས་ནོར་མེད་ན་རྒྱལ་ཁབ་མིང་དེ་ཕལ་ཆེར་འདི་འདྲ་ཅིག་རེད། ད་དེ་གཉིས་ཀྱི་བར་ལ་ཨ་ནི་ཆགས་བསྡད་ཡོད་པ་ཟེར་གི་རེད་པ། འཛམ་གླིང་གི་ཆུ་ལམ་ཁག་ཅིག་ད་ལྟ་བབ་ཨེལ་མན་ཌེབ་ལོ་ཡ་འདི། དེ་གཉིས་ཀྱི་བར་རུ་ཆགས་བསྡད་ཡོད་པའི་གི་ཆུ་ལམ་ཅིག་ཡིན་དུས་དེ་ཧ་ཅང་གི་ཆི་ཟེར་དགོས་རེད་ཅིག་ཡར་མར་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་དེ་ཚོ་འགྲོ་ས་གི་གནད་འགག་རྒྱལ་ཁབ་འདི་གཉིས་བར་རུ་ནས་ཆགས་བསྡད་པ་ཟེར་གི་རེད་པ་ཅིག་རེད་འདུག་དེ་དང་མཉམ་དུ་ལས་ཨ་ནི་འདི་གཉིས་བར་རུ་གི་གནད་དོན་ལས་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས་ད་ཆུ་ལམ་འདི་མཐུད་ས་དེ་མཚོ་དམར་པོ་བྱས། དེ་ནས་དེ་གི་ད་ལྟ་གི་ཡེ་མེན་གི་འོག་ལ་ཡོད་པའི་གི་Gulf of Aden ལོ་ཡ་ཅིག་མི་འདུག་འདི་བྱས། དེ་ནས་ག་པར་མཐུད་ཡོད་རེད་ཟེར་ཙམ་པ། རྒྱ་གར་རྒྱ་མཚོ་ཟེར་ཡ་ཅིག་རེད་པ། Indian Ocean ལོ་ཡ་འདི་བྱས། ད་དེ་ནས་མཐུད་རྒྱུ་གཞན་པ་དེ་འདྲ་ཡིན་ན་ད་ཡུ་རོབ་རྒྱལ་ཁབ་ལ་ཡར་འགྲོ་ས་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་འབྲེལ་ལམ་བྱེད་ས་གི་ཆུ་ལམ། ཆུ་ལམ་འཛམ་གླིང་ནང་གལ་ཆེ་ཤོས་ཅིག་བཤད་བསྡད་པའི་སུའེ་ཛི་ཁེ་ནལ་ལོ་ཡ་ཅིག་རེད་པ། ཆུ་ལམ་སུའེ་ཛི་ཁེ་ནལ་ལོ་ཡ་དེ་ད་འཛམ་གླིང་གི་ཆུ་ལམ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ཨ་ནི་དེ་ནང་ལ་འགྲོ་དགོས་ཡོད་ན། ད་ད་ལྟ་ཆུ་ལམ་འདི་བརྒྱུད་ནས་མཚོ་དམར་པོ་གི་ཐོག་ནས་འགྲོ་དགོས་པ། མཚོ་དམར་པོ་གི་ཐོག་ནས་དེ་ནས་ཡར་འགྲོ་དུས་ཨ་ནི་འཛམ་གླིང་གི་ཆུ་ལམ་གལ་ཆེ་སུའེ་ཛི་ཁེ་ནལ་ལོ་ཡ་འདི་བརྒྱུད་འདི་ནས་ཡར་འགྲོ་དུས་དེ་ནས་ཡུ་རོབ་རྒྱལ་ཁབ་ཚོ་ལ་སླེབས་རྒྱུ་གི་མཚོ་ཐོག་Mediterranean Sea ལོ་ཡ་ཅིག་རེད་པ། ད་དེའི་ནང་ལོགས་ལ་འགྲོ་ས་གི་ལམ་ཁ་གཙོ་བོ་ཅིག་ཆགས་བསྡད་ཡོད་པ། དེ་ཡིན་དུས་པ་མདོར་བསྡུས་པ་ཡིན་ན་ཆུ་ལམ་འདི་ཡར་འགྲོ་ན་ཡུ་རོབ་རྒྱལ་ཁབ་དེ་ཚོ་ཕར་མཐུད་རྒྱུ་དང་དེ་ནས་ཕར་ལྷོ་དང་བྱང་གི་ཨ་མི་རི་ཀ་གི་གླིང་ཕྲན་ལ་མཐུད་རྒྱུ། དེ་ནས་ཚུར་ཡོང་བ་ཡིན་ན་ཨེ་ཤི་ཡ་གི་གླིང་ཆེན་དེ་ཚོ་ལ་མཐུད་རྒྱུ་གི་ད་གང་ལྟར་ཧ་ཅང་གི་གནད་འགག་ཆེ་བའི་གི་ཆུ་ལམ་ཅིག་ཆགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རིགས་ཀྱི་གནས་ཚུལ་རེད་འདུག་དེ་དང་མཉམ་དུ་ལས་འདི་གི་འཛམ་གླིང་གི་སྤྱི་ཡོངས་ཀྱི་ཚོང་འབྲེལ་ཅིག་ཡོད་རེད་པ། Global Trade ལོ་ཡ་འདི་གི་ཐོག་ནས་བཤད་ཡོང་དུས་བརྒྱ་ཆ་ག་ཚོད་ཙམ་ཅིག་ཆུ་ལམ་འདི་གི་ཐོག་ནས་འགྲོ་གི་ཡོད་པ་བཤད་ཡོང་དུས་ཟེར་ཙམ་པ། བརྒྱ་ཆ་10་ནས་12་ཙམ་བར་དུ་ལ་འདི་གི་ཐོག་ནས་འགྲོ་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རིགས་ཀྱི་གནད་འགག་ཆེན་པོ་ཅིག་རེད་དེ་ཆ་དེ་འཛམ་གླིང་གི་ཚོང་འབྲེལ་གྱི་ད་གྲུ་གཟིངས་ཚང་མ་སྤྱི་ཡོངས་ནས་བརྩི་གི་ཡོད་རེད། ད་དེ་ཚོང་འདྲ་ཡིན་ན་ད་ཚོང་སྣ་ཁ་གཅིག་འདྲ་མ་ཡིན་པ། དཔེ་འདྲ་ཆ་བཞག་ན་ད་ལྟ་ཨི་རན་གྱིས་བཀག་སྡོམ་བྱས་པའི་བསྡད་པའི་གི་འཛམ་གླིང་གི་ཆུ་ལམ་གལ་ཆེ་ཧོར་མུ་ཛི་ལོ་ཡ་འདི་གཙོ་བོ་སྣུམ་འདྲེན་ལམ་བྱེད་ས་གི་དེ་བཤད་དུ་ལས་མི་རེད། སྣུམ་གཅིག་པོ་གང་ནས་བཤད་ཡོང་དུས་བརྒྱ་ཆ་20་ཙམ་བཀག་སྡོམ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་ནི་རེད། ད་ད་ལྟ་གི་ཆུ་ལམ་འདི་འདྲ་ཡིན་ན་འཛམ་བུ་གླིང་སྤྱི་ཡོངས་ཀྱི་ད་ཚོང་རིགས་འདྲ་མི་འདྲ་དེ་འདྲ་ཕར་ཚུར་དབོར་འདྲེན་བྱེད་ས་གི་ཐོག་ནས་བཤད་ན་བརྒྱ་ཆ་10་ནས་20་ཙམ། 10་ནས་12་ཙམ་འགྲོ་གི་ཡོད་པའི་གི་དེ་འདྲ་གི་གནད་འགག་ཆེན་པོ་ཅིག་ཡིན་བསྡད་པ་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་ད་འཛམ་གླིང་གི་ཚོང་འབྲེལ་དེ་ཚོ་ཕར་ཚུར་འགྲོ་དུས་ཅ་ལག་ཁུར་ཡག་གི་ལྗིད་ཚད་ཡང་ན་ཁོ་རང་ཚོ་གི་ཚད་གཞི་ངེས་ཅན་བཟོས་པའི་གི་ད་ང་ཚོ་གྲུ་གཟིངས་དེ་འདྲ་ག་བཏང་དུས་གྲུ་གཟིངས་ཆེན་པོ་དེ་འདྲ་ནང་ལོགས་ལ་ད་སྒམ་ཆེན་པོ་དེ་འདྲ་བཞག་ནས་ཅ་ལག་དེ་ཚོ་ཕར་ཚུར་དབོར་འདྲེན་བྱེད་ས་མི་འདུག་ད་དེ་ཚོ་ལ་ཁོ་རང་ཚོ་ཚོང་འབྲེལ་གྱི་ཐོག་ནས་ཚད་གཞི་ རྒྱབ་བཤིག་གི་ཐོག་ནས་གཏན་འབེབས་བྱས་པའི་གི་དེ་འདྲ་གི་ཡོད་ས་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་གི་གཏན་འབེབས་བྱས་ས་འདིའི་ད་ལྟ་ཆུ་གླང་འདི་བརྒྱུད་ནས་འགྲོ་བ་བརྩིས་པ་ཡིན་ན་30%ཐམ་པ་ཙམ་ཅིག་འདི་ནས་འགྲོ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནད་འགག་ཆེན་པོ་ཅིག་ཡིན་བསྡད་པའི་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་འདྲའི་གི་གནད་འགག་ཆེན་པོ་ཅིག་རེད་དེ་དུས་ད་དེའི་ཨ་ནི་ཅིག་བཀག་སྡོམ་བྱེད་རྒྱུ་དང་དེ་འདྲ་གི་ཐོག་ནས་ཡིན་ན་ཧ་ལས་པ་གི་ཉེན་ཁ་ཆེན་པོ་ཅིག་ཆགས་རྒྱུ། དེ་དང་མཉམ་དུ་ལ་ད་འདིའི་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་ད་ང་ཚོ་ལང་ས་ཆ་གཞན་པ་ཅིག་ལ་འགྲོ་བ་ཡིན་ན། ད་དེ་བཤད་དགོས་མི་འདུག་ཁ་ཐུག་བཤད་པ་ཡིན་ན། ད་ད་ལྟ་ཚོང་འབྲེལ་གྱི་གྲུ་གཟིངས་དེ་ཚོ་རྒྱ་གར་རྒྱ་མཚོ་ནས་ཡིན་གྱི། དེ་ནས་Gulf of Aden ལོ་ཡ་དེ་ནས་ཡིན་གྱི། ད་དེ་ནས་སླེབས་ཡོང་དུས་ཡུ་རོབ་རྒྱལ་ཁབ་དང་ཕ་ལྷོ་ཤར་གྱི་ད་ཨ་མི་རི་ཀ་གི་དེ་ཚོ་ནང་ལོགས་ལ་འགྲོ་དགོས་ཀྱི་ཡོད་ན། ད་ད་ལྟ་གི་ཆུ་གླང་འདི་བརྒྱུད་ནས་དེ་ཐག་ཐུང་ཤོས་ཀྱི་ཕར་འགྲོ་ཐུབ་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་ཡིན་དུས་ད་དེའི་གི་ཐོག་ནས་དུས་ཚོད་ཀྱི་ཆ་ནས་ཡིན་ན་རེད། ཨ་ནི་འགྲོ་སོང་གི་ཆ་ནས་ཡིན་ན་རེད། ཧ་ལས་པ་གི་ད་དགེ་མཚན་ཆེན་པོ་ཅིག་འདི་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་ད་གལ་སྲིད་ཆུ་གླང་འདི་བཀག་སོང་བ་ཡིན་ན་ད་དེ་ག་འདྲ་ཟེར་ནས་སྐོར་ར་རྒྱག་དགོས་ཟེར་དུས་ཙམ་པ་གལ་སྲིད་ཡུ་རོབ་རྒྱལ་ཁབ་དེ་ཚོ་ནས་ཡར་འགྲོ་དགོས་ཡོད་ན་ཆུ་གླང་འདི་མ་གཏོགས་བརྒྱུད་ས་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། ད་གཞན་པ་འགྲོ་དགོས་ཡོད་ན་དེ་ནི་སྐོར་ར་བརྒྱབ་ནས་འགྲོ་དགོས་པ་མ་གཏོགས་པའི་གི་ཐག་ཐུང་ཐུང་ཆུ་གླང་འདི་ལྟ་བུ་གི་རྩ་བ་ཉིད་ནས་འཛམ་བུ་གླིང་ན་མེད་པ་དེ་འདྲ་བཤད་བསྡད་གི་མི་འདུག་དེ་ཡིན་དུས་ཙམ་པ་ད་ད་ལྟ་གི་འཛམ་གླིང་གི་ཆུ་གླང་གལ་ཆེན་གཅིག་དེ་ཨི་རན་བཀག་སྡོམ་བྱས་ཏེ་ཧོར་མུ་ཛི་ལོ་ཡ་དེ་སྒང་དེ་ན་ཡོད་རེད་བ། དེ་ནས་ད་ལྟ་གི་ཧོ་ཏི་སི་གི་བཀག་སྡོམ་བྱས་ཟེར་རྒྱུ་ཨི་རན་བཀག་སྤོ་རྒྱུ་དེ་འདྲ་ཡིན་ན་འོག་དེ་ན་ཡོད་དེ་ལ་རེད། ཧོར་མུ་ཛི་གི་འོག་དེ་ན་རེད། དེ་ཡིན་ཙམ་པ་སྒང་ལ་ཡོད་རྒྱུ་ཧོར་མུ་ཛི་ཟེར་རྒྱུ་དེ་ཨ་ནི་ད་ལྟ་གི་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ཚོ་ནང་ལོགས་ཕར་འགྲོ་ཐུབ་ཀྱི་ཡོད་ན་དེ་ནས་ཕར་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་འགྲོ་ས་ཡོད་མ་རེད། མེད་པ་ཅིག་བཤད་བསྡད་ཀྱི་ཡོད་རེད། ད་དེ་ཡུ་རོབ་རྒྱལ་ཁབ་དང་འབྲེལ་མཐུད་བྱེད་ས་གི་ཨ་ནི་ཆུ་གླང་དེ་འདྲ་ཡིན་ན་ད་ལྟ་གི་ཆུ་གླང་འདི་ཆགས་བསྡད་ཀྱི་འདུག་བ། ད་ལམ་ཁ་ཐུང་ཤོས་ནས་ལོག་ཡིན་ད། ད་དེ་བཀག་སོང་བ་ཡིན་ན་དེ་ནི་ལམ་ཁ་ཆེན་པོ་བསྐོར་ནས་འགྲོ་དགོས་འདུག་བསྐོར་ནས་འགྲོ་དགོས་ཡིན་ན་ཨ་ཧྥི་རི་ཀ་གི་གླིང་ཕྲན་གང་ཟག་དེ་བསྐོར་ནས་དེ་འགྲོ་དགོས་འདུག་མཚོ་གི་ཐོག་ནས། ད་དེ་འགྲོ་དུས་ཙམ་པ་དུས་ཚོད་ཀྱི་ཆ་ནས་ཨ་ནི་འགྲོ་སོང་གི་ཆ་ནས་ཧ་ལས་པ་གི་ཕོན་ཆེན། དེ་འདྲ་ཅིག་རེད་ཡོང་དུས་དེའི་གི་ཨ་ནི་ཅིག་བཤད་ཡོང་ནས་དོ་ཕོག་ཧ་ཅང་ཆེན་པོ་ཅིག་ཆགས་རྒྱུ། དེ་ཡིན་ཙམ་པ་ད་གལ་སྲིད་ཨ་ནི་འཛམ་གླིང་གི་ཆུ་གླང་གལ་ཆེན་གཞན་པ་དེ་བཀག་སོང་བ་ཡིན་ན་ད་ད་ལྟ་ཡིན་ན་འཛམ་བུ་གླིང་སྤྱི་ཡོངས་ནང་ལོགས་ལས་གཙོ་བོ་དེ་ནུས་ཤུགས་ནང་ལོགས་ནས་སྣུམ་དང་ད་རླངས་གཟུགས་དེ་ཚོ་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་མ་རེད། ཧོར་མུ་ཛི་གི་ད་གནད་དོན་དང་འབྲེལ་བའི་ཐོག་ནས། དེ་ཡིན་དུས་ཙམ་པ་ད་གལ་སྲིད་འོག་གི་ཆུ་གླང་འདི་ཅིག་བཀག་སོང་བ་ཡིན་ན་ཨ་ནི་འཛམ་གླིང་གི་ད་ད་ལྟ་ཅི་ཟེར་དགོས་རེད་ཅིག་སྣུམ་དང་དེ་འདྲ་ཙམ་མ་ཡིན་པའི་གི་ད་ཟས་རིགས་དེ་འདྲ་མང་པོ་འདྲ་མི་འདྲ་མང་པོ་ཅིག་རྒྱལ་ཁབ་གཅིག་གིས་གཅིག་ལ་ཕར་ཚུར་དབོར་འདྲེན་བྱེད་ཡག་གི་ད་ཆུ་གླང་འདི་ནང་ལོགས་ཧ་ཅང་གི་གནད་འགག་ཆེན་པོ་ཡིན་བསྡད་པའི་མི་འདུག་དེ་ཡིན་ཙམ་པ་ད་ཟས་རིགས་དེ་ཚོ་ཡིན་ན་རང་བཞིན་གི་འཛམ་བུ་གླིང་སྤྱི་ཡོངས་ལ་ཉེན་ཁར་ཆགས་རྒྱུ་གི་གནད་དོན་ཅིག་རང་བཞིན་ད་ལྟ་གི་ཆུ་གླང་འདི་སྒོ་རྒྱག་སོང་བ་ཡིན་ན་ཐུག་གི་ཡོད་པའི་གི་དེ་འདྲ་གི་གནད་འགག་ཆེན་པོ་ཅིག་རེད་དེ་ཆ། དེ་ཡིན་ཙམ་པ་ད་ད་ལྟ་ཅི་ཆགས་ཡོད་འདུག་ཟེར་ཙམ་པ་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་དམག་འཁྲུག་འདི་ད་འཛམ་བུ་གླིང་གི་ཆུ་གླང་གི་དམག་འཁྲུག་ཅིག་ལ་ངོ་བོ་རང་བཞིན་གྱི་འགྱུར་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་འདྲ་རྗེས་ཤུལ་གནས་ཚུལ་སོང་ན་ང་ཚོ་ཉག་ཏག་ཏག་ཡང་ལོག་ཤོག་ནས་ད་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཆེ།